རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་8པའི་ཚེས་18། ཨ་ནི་ངའི་སྐྱེས་སྐར་རེད། ངའི་སྐྱེས་སྐར་ཉིན་དེ་དང་སྟབས་བསྟུན་བྱས་ངའི་དྲིན་ཆེན་ཨ་མ་ལགས་ཁོང་ལ་ཡང་ང་ཡ་ཚེ་སྲོག་གནང་བ་དང་ད་དུང་དུ་གསོ་སྐྱོང་གནང་བ་དེ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་ད་དེ་རིང་སྐྱེས་སྐར་དུས་ཆེན་དང་སྟབས་བསྟུན་བྱས་ངས་ང་རང་ཡང་སྐད་ཆ་ཁ་ཤས་ཤིག་ལབ་འདོད་བྱུང་། འདི་ག་རེ་ཡིན་ཟེར་ན། ལོ་ག་ཚོད་ཡིན་པ་དེ་གལ་ཆེན་པོ་མ་རེད། ཡིན་ནའི་ལོ་རྟག་པར་རེ་བདེ་པོ་ཐང་པོ་ཞིག་བསྡད་ཡོད་པ་དེ་གལ་ཆེན་པོ་རེད། མིའི་མི་ཚེ་གཅིག་ནང་ལོགས་ལ་ཡ་ལོ་རྒྱུས་འདྲ་མིན་སྣ་ཚོགས་དང་བཤད་ཡ་མང་པོ་ཡོད་པ་དེ་གལ་ཆེན་པོ་མ་རེད། ཡིན་ནའི་ལས་དུས་དང་རྣམ་པ་ཀུན་ཏུ་ལ་ཡ་སྐྱིད་པོ་བྱུང་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་རས་ང་རང་ཡ་དུས་དང་རྣམ་པ་ཀུན་ཏུ་ལ་ཡ་སྐྱིད་པོ་ཡོང་པ་ཤོག་ཅེས་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་ང་རང་གཅིག་པོ་མིན་པ་འཛམ་བུ་གླིང་མི་ཚང་མ་སྐྱིད་པོ་ཡོང་པ་ཤོག་ཨ་ནི་དེ་རིང་སྐྱེས་སྐར་ཉིན་དེ་ཡ་ངའི་དྲ་གྲོགས་མང་པོ་ཞིག་གིས། ད་དྲ་གྲོགས་ཡིན་ནའི་འདྲ། ནམ་རྒྱུན་རྒྱུན་ལྡན་གྱི་གྲོགས་པོ་གྲོགས་མོ་ཡིན་ནའི་འདྲ། ཁོ་རང་ཚོ་མང་པོ་ཞིག་གིས་ང་ཡ་སྐྱེས་སྐར་གྱི་འཚམས་འདྲི་བྱས་སོང་། ངས་ཁོ་རང་ཚོ་ལ་ཡ་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད་ལ། ངའི་ད་སེམས་ཐག་ཉེ་ཤོས་ཀྱི་གྲོགས་མོ་ཚེ་རིང་ལྷ་མོ་ལགས་དང་བསྟན་འཛིན་ལྷ་མོ་ལགས་གཉིས། ཁོ་རང་གཉིས་ཀྱིས་ད་ང་ཡ་དེ་རིང་སྤྲིན་འཁོར་བྱིན་ཡོད། འདི་སྒང་ལ་ཡ་ལག་རྟགས་སྙན་པོ་འདི་མང་པོ་ཉོས་གནང་ཤག་ཨ་ནི་ངས་ཁོ་རང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚང་མ་ཐུགས་རྗེ་གནང་།